བོད་རྒྱལ་ལོ་2152་རབ་གནས་ཤིང་མོ་སྦྲུལ་གྱི་ལོ་དང་། ད་ལོའི་ལོ་དེ་ལོ་རྟགས་དེ་ཨ་ནི་སྦྲུལ་དང་ཁམས་དེ་ཤིང་། སྤྱིར་བཏང་ད་ལོའི་ལོ་དེ་ལོ་ནག་འཁེལ་གྱི་འདུག་པས། ལོ་ནག་ལབ་ན་ཨ་ནི་ལོ་རྟགས་སྟག་སྤྲེལ་ཕག་སྦྲུལ་འདི་བཞི་ལ་ཨ་ནི་སྨེ་བ་གཉིས་ནག་འཁེལ་བ་དང་། སྨེ་བ་གཉིས་ནག་དེ་ལོ་དགུ་རེའི་མཚམས་ནས་འཁེལ་གྱི་ཡོད་རེད། ལོ་ནག་དེ། སྨེ་བ་དེ་རྩུབ་པོ་རེད། འདིའི་སྒང་ལ་ལོ་རྟགས་བཞི་པོ་དེ་ལོ་རྟགས་ནང་ནས་ཤུགས་ཆེན་པོ་དང་རྩུབ་པ་ཡོད་རེད། ཨ་ནི་དམིགས་བསལ་གྱི་ག་རེ་རེད་ཟེར་ན། ལོ་དེ་ལ་ག་རེ་དབང་བསྒྱུར་དགོས། ས་བདག་ས་བདག་ཧ་ཁྱི་དང་གནམ་ཁྱི་ལ་འོ་དེ་ཚོ་དམིགས་བསལ་གྱི་གདུག་རྩུབ་ཆེན་པོ་བྱས་པ་དང་། ཨ་ནི་ལོ་དེ་ལ་བྱ་བ་ག་རེ་བྱས་ནས། ཨ་ནི་ས་བདག་དེ་ཚོ་ས་བདག་ལ་རུ་ང་དང་ཕྲག་དོག་ཚ་བོ་བྱས། ཨ་ནི་བྱ་བ་བཟང་ང་བྱས་ན་ཨ་ནི་དེ་ལ་ལྡོག་ཕྱོགས་ཀྱི་ལན་སྤྲད་ཀྱི་ཡོད་ར། འོ་འདིའི་རྐྱེན་ཨ་ནི་ལོ་དེ་ལ་ལོ་ནག་འོ་འདི་བཏགས་རེད། ཨ་ནི་ལོ་ནག་གི་དུས་ཡུན་འདི་ག་ནས་འགོ་བཙུགས་ཀྱི་ཡོད་རེད་ལབ་ན། ད་འདི་བོད་ཟླ་11པའི་ཚེས་1ནས་ཨ་ནི་རྗེས་མ་ལོ་བོད་ཟླ་10པའི་གནམ་གང་བར་དུ་ཨ་ནི་ལོ་ནག་རེད། ཨ་ནི་ལོ་ནག་སྐབས་ལ་ཨ་ནི་བྱེད་མ་ཆོག་པ་ག་རེ་ཡོད་རེད་ཟེར་ན། ཁ་ལས་ས་རྐོ་ལབ་ན་ད་རྩིས་གཞུང་ནང་ལ་གསུངས་ཡོད་རེད། ཁ་ལས་ས་རྐོ་ཟེར་ན་ས་འདྲུ་ཡ་ལ་སོགས་པ་དང་། ཨ་ནི་བག་མ་གཏོང་ལེན་བྱེད་ཡ་ལ་སོགས་པ་དང་། དམག་རྒྱག་རྒྱུ་ལ་སོགས་པ་དང་། ད་ག་རེ་གང་བྱེད་གང་ལྟར་བྱ་བ་བཟང་པོའི་རིགས་བྱས་པ་ཡིན་ན། གནམ་ཁྱི་དང་ཧ་ཁྱི་ལབ་ཡས་དེ་ཚོ་ཨ་ནི་ཕྲག་དོག་གིས་ཨ་ནི་དེ་ཚོ་ལ་གནོད་པ་བཏང་ཡས་དང་འོ་འདི་འདྲས་ཀྱི་ཉེན་ཁ་ཡོང་གི་ཡོད་རེད། ད་དེའི་སྐབས་ལ་གལ་སྲིད་སོ་སོའི་ལས་དབང་གི་དབང་གིས་ཨ་ནི་རྩིས་གཞུང་ནང་ལ་གསུངས་ཡོད་རེད། སོ་སོ་ལས་ཀ་དེ་ཚོ་མ་བྱེད་ཀ་མེད་བྱུང་ན་ག་རེ་བྱེད་དགོས་རེད་ཟེར་ན། སྒྲིབ་བཅོས་ཡོད་རེད། སྒྲིབ་བཅོས་ཟེར་ན་གཏོར་བཅོས་འམ་སྒྲིབ་བཅོས། གཏོར་བཅོས་འདི་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ལོ་ནག་གི་བུམ་པ་ཡར་སྦས་ཡ་ལ་སོགས་པ་འོ་འདི་ལ་སོགས་པ་ཡོད་རེད། མི་ཚང་མ་གིས་ད་བུམ་པ་དང་དེ་ཚོ་གི་གཏོར་བཅོས་དེ་བྱེད་མ་ཐུབ་ན། ང་ཚོ་རྩིས་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དགོས་པའི་ཆོས་དྲུག་ལབ་ཡ་ང་ཚོ་གཟུངས་བསྡུས་མི་ཚང་ཚང་མ་ལ་གཟུངས་བསྡུས་ཡོད་ར། དག་པ་གསེར་གྱི་རྡོ་ཐིག་གནམ་ས་སྣང་བརྒྱད། ཉེས་པ་ཀུན་སེལ། གཟའ་ཡུམ་སྐར་ཡུམ་བཀྲ་ཤིས་བརྩེགས་པ། འོ་དེ་ཚོ་ཡིན་གཅིག་མིན་གཅིག་འདོན་དགོས་དགོས་རེད། ཨ་ནི་འདིའི་སྒང་ལ་ང་ཚོ་སྲིད་པ་ཧོ་ལབ་ཡ་ཅིག་ཡོད་རེད། ཐང་ག་ཅིག་འོ་སྲིད་པ་ཧོ་དེ་སོ་སོ་ལས་ཀ་ག་པར་བྱས་ནས་འོ་དེའི་འཁྲིས་ལ་འཕྱར་དགོས་དགོས། འཕྱར་བ་ཡིན་ན་ཨ་ནི་ས་བདག་དང་དེ་ཚོ་ལ་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ནས། འདི་གི་ཕྱག་རྒྱ་ལ་བལྟས་ནས་ཨ་ནི་དེ་ཚོ་གནོད་པ་བཏང་ཡ་ཉུང་བ་དང་། ཨ་ནི་དེའི་རྒྱབ་ལོགས་ལ་ཡི་གེ་ཅིག་ཡོད་རེད། འོ་འདི་ཀློག་དགོས་དགོས་རེད། ད་ལོ་ནག་སྐབས་ལ། སྤྱིར་བཏང་ལོ་ནག་འཁེལ་བ་ཡིན་ན་ཚེས་ཆ་བཟང་ངན་དེ་བལྟ་དགོས་དགོས་རེད། ཚེས་ཆ་བཟང་བ་ཟེར་ན་ད་ད་ལོ་འདྲ་བོ་ཆ་བཞག་ན་སྦྲུལ་ལོ་འདི་ལ་ནི་བོད་ཟླ་དང་པོ་དང་བོད་ཟླ་གསུམ་པ་གཉིས་ཟླ་བ་འདི་བཀྲ་ཤིས་ཟླ་བ་རེད། ཟླ་བ་འདི་བཟང་བ་མ་ཟད་ཨ་ནི་དམིགས་བསལ་གྱི་དེའི་སྒང་ལ་ནི་ཚེས་གྲངས་འདི་སོ་སོ་གང་ཟག་སོ་སོ་གི་ལ་དཔག་པའི་བལྟ་དགོས་ཀྱི་ཡོད་རེད། མ་གཞི་སྤྱི་བ་ལ་ཕན་པ་ཅིག་ཡོད་མ་རེད། འགའ་ཤས་ཨ་ནི་གང་ཟག་སོ་སོའི་བླ་གཟའ་འཁེལ་བ་ཡིན་ན་གཞན་དག་གི་གཤེད་གཟའ་འཁེལ་ཡ་ལ་སོགས་སོ་སོའི་བླ་གཟའ་སྲོག་གཟའ་དེ་ཚོ་བསྟུན་དགོས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་འཕྲོད་སྦྱོར་བཟང་ངན་དེ་ཚོ་བལྟ་དགོས་ཀྱི་ཡོད་རེད།